ད་དེ་ལས་བོད་པའི་སྤྱི་ཚོགས་ནང་དེང་སྐབས་སྤྱི་འཐུས་ཚང་མ་ལ་ངས་དྲང་པོ་བཤད་འོ། ལྟ་སྟངས་ཡག་པོ་ཡོད་མ་རེད། མི་མང་གི་སྤྱི་འཐུས་དེ་ཚོ་མི་འདུག་ཁོང་ཚོ་འཁྲུག་པ་རྐྱང་རྐྱང་རྒྱབ་བསྡད་ཀྱི་ཞབས་འདེགས་ཞུ་བསྡད་ཀྱི་འདུག་ཟེར། དེའི་ནང་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་རྦད་དེ་ལྟ་སྟངས་ཡག་པོ་རང་ཡོད་མ་རེད་སྤྱི་ཚོགས་ཐོག་ན། དེ་མ་ཟད་པའི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་དགོས་ཀྱི་མི་འདུག་ཆོལ་ཁ་གི་དེ་གི་འགྲིག་གི་འདུག་ཟེར་མཁན་ཅིག་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་མཁན་དེ་ཁྱེད་རང་བལྟས་ན་དགོས་ཀྱི་འདུག་དགོས་ཀྱི་མི་འདུག་ད་གྲོས་ཚོགས་ནང་གི་སྤྱི་བཏང་གི་གྲོས་ཚོགས་འཐུས་མི་རྣམ་པའི་ཆ་ཤས་ལེན་ཡོང་དུས་སྐབས་ལ། ནམ་རྒྱུན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཅིག་ཆབ་སྲིད་དང་སྤྱི་ཚོགས་ལ་དོ་སྣང་ཞེ་དྲག་ཡོད་མ་རེད། ཐོབ་བྱ་དགོས་བྱ་རྒྱུ་རྐྱེན་འདྲ་བོ་རྐྱེན་གྱི་ཕྲད་ནས་ཐུག་དེ། ང་ཚོ་ཁམས་ལ་གཏམ་དཔེ་ཅིག་རྡོ་རྗེ་སྐད་འགྱུར་འདྲ་བོ་བྱས་ནས་ཁ་ཐུག་ཁ་ཐུག་བརྙན་འཕྲིན་དུ་དུམ་ཏི་སི་བཏང་འོང་དུས་ཡིན་ན་འཁྲུག་པ་རྒྱག་བསྡད་པ་འདྲ་ཞིག་མཐོང་། ང་རང་ཡང་སྔ་མ་མཐོང་གི་ཡོད། དངོས་སུ་གྲོས་ཚོགས་ནང་ཡར་ཞུགས་འོང་དུས་ག་ལ་དེ་འདྲ་རྩ་བ་ནས་རེད་མི་འདུག་ག་རེ་ཟེར་ན་ཆ་ཤས་ལེན་གི་ཡོད་པ་དང་སྤྱི་ཚོགས་ལ་འགན་འཁུར་གི་ཡོད། དེ་ཡིན་དུས་བསམ་བློ་མ་འགྲོ་བ་དང་ཨ་ནི་ལྟ་ཕྱོགས་མ་འདྲ་བ་བྱས་ནས་བགྲོ་གླེང་བརྡར་ཤ་ཕེབས་འོང་རོགས། དེ་ཡིན་དུས་ག་ལ་འཁྲུག་པ་རྒྱག་དུས་རྣམ་པ་འདྲ་ཆགས་འདུག་ང་ཚོའི་གྲོས་ཚོགས་ནང་མི་གཉིས་དེ་འདྲ་རྩོད་འདྲ་བོ་རྒྱག་ཅིག་ཏོག་ཙམ་ཅིག་ནག་པོ་འདྲ་བོ་བྱས་ན་ཡང་ཕྱི་ལོགས་ལ་མར་ཕེབས་ཚར་དུས་ག་ལ་ན་དངོས་གནས་འཆམ་པོ་དང་གྲོགས་པོ་ནང་བཞིན་བསྡད་བསྡད་ཡ་དེ་འདྲ་ཅིག་འདུག་དེ་སྔོན་མ་ང་རང་ག་དེ་འདྲ་མཐོང་དེ་དངོས་གནས་ང་རང་ནོར་འཁྲུལ་རེད་འདུག་བ་བསམ་བསམ་འདྲ་བོ་དེ་འདྲ་བྱུང་སོང་རེད་བ། ཨ་ནི་ཆོས་ལུགས་ཁག་གི་སྤྱི་འཐུས་ད་ཅིག་སོང་མ་ནང་བཞིན་དགོས་ཀྱི་འདུག་དགོས་ཀྱི་མི་འདུག་ལབ་བསྡད་ཡ་ཅིག་རེད། ང་རང་གི་ངོས་ནས་དགོས་ཀྱི་འདུག་ཞུས་པ་ཡིན་ན་ལན་པོ་ཅིག་ཡོད་མ་རེད། ང་རང་ཆོས་ལུགས་ཅིག་གི་སྤྱི་འཐུས་རེད། ཨ་ནི་གྲྭ་པ་ཆགས་བསྡད་ཡོད་ར། ཡིན་ན་ཡང་དེ་ཅིག་ཏན་ཏན་དགོས་ཡ་ཅིག་རེད་དྲན་གྱི་འདུག་ང་ཚོ་བོད་གངས་ཅན་གྱི་ལྗོངས་དེ་ཐུན་མོང་མ་ཡིན་པ་དངོས་གནས་དྲང་གནས་ད་ལྟ་འཛམ་བུ་གླིང་ངམ་ཁྱོད་ཡང་ང་ཡང་ཡོད་པ་དེ་ནང་པ་སངས་རྒྱས་པའི་ཆོས་ཆགས་རོགས། དེ་མེད་པ་ཡིན་ན་ང་ཚོ་གི་བོད་ཀྱི་ཞག་རྩི་འདྲ་བོ་དེ་བརླག་འགྲོ་ག་ར། དེའི་ཆོས་ད་གཙོ་བོ་འཛིན་མཁན་དེ་ཆོས་བརྒྱུད་ཁག་ཆགས་འདུག་ར། ཆོས་བརྒྱུད་ཁག་བླ་ཆེན་ཁག་དང་དེའི་རྗེས་སུ་དགེ་འདུན་པ་དང་ལྷག་པར་སློབ་གཉེར་གནང་མཁན་ཆགས་འདུག་ར། དེ་དང་ང་རང་ཚོ་མི་མང་དང་མང་ཚོགས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ལྷག་པར་དང་ང་ཚོའི་གི་ད་གྲོས་ཚོགས་དེ་ཚོ་གི་ཟམ་པ་འདྲ་བོ་ཅིག་གི་ཆོས་ལུགས་སྤྱི་འཐུས་ཀྱི་ཕེབས་པ་ཡིན་ན་སྐྱ་སེར་ཆ་ཚང་ཅིག་གི་ཚོ་མཐུན་སྒྲིལ་དང་གཅིག་པ་ཅིག་ནུས་པ་མཉམ་དུ་སྤུངས་ཐུབ་ཡ་འདྲ་བོ་དང་དངོས་གནས་དེ་འདྲའི་ཡོང་ཡ་ལ་ཕན་ཐོགས་100%་འདུག་དྲན་གྱི་འདུག་ཡིན་ན་ཡང་གང་ཟག་རེ་ཟུང་གི་བཤད་སྟངས་མ་འདྲ་བ་དང་རྣམ་འགྱུར་མ་འདྲ་བ་དེ་ནི་སུ་དང་སུ་ཡིན་ན་ཡོང་སྲིད་རང་གི། ད་རུང་ང་ཚོའི་གྲོས་ཚོགས་ནང་གི་ཆ་ཤས་ལེན་སྟངས་སྐད་ཆ་བཤད་སྟངས་དེ་ཆུང་ཆུང་རང་དྲན་གྱི་འདུག་ང་ཚོ་རང་དབང་ཅན་གྱི་དམངས་གཙོ་ཅན་གྱི་རྒྱལ་ཁབ་ད་ཆེ་ཤོས་དཔེ་མཚོན་བཞག་ས་འདྲ་བོ་དང་རྒྱ་གར་གྱི་ཆགས་འདུག་ར། རྒྱ་གར་གྲོས་ཚོགས་ནང་དངོས་གནས་རྐུབ་བཀྱག་ཞུ་རེས་དེ་འདྲ་བྱེད་བསྡད་པ་ར། ང་ཚོས་ད་ལྟ་ཁ་ནས་ག་ཚོད་བཤད་བསྡད་ན་ཡང་དེ་ནས་རྐུབ་བཀྱག་ཞུ་རེས་བྱུང་ཡོད་མ་རེད། སྤྱིར་བཏང་ཁང་པ་ཡོད་རེད། ཁང་པ་ནང་གི་རླུང་ཚ་བོ་ལབ་དགོས་ར། ཡིན་ན་ཡང་ད་ལྟ་བར་དུ་རྐུབ་བཀྱག་ཞུ་རེས་བྱུང་དེ་འདྲ་གནས་བྱུང་མེད། ཤེས་ཤེས་ཡོད། ངས་ཤེས་ཡ་དེ་སྤྱིར་བཏང་གི་དངོས་གནས་དྲང་གནས་ཕར་ཕྱོགས་ཀྱི་འགན་ཁུར་ཡོད་པ་འདྲ་བོ་ཅིག་དོ་སྣང་ཡོད་པ་འདྲ་བོ་ཅིག་དྲན་གྱི་འདུག་མ་གཏོགས་གི་དེ་ཅིག་འགྲིག་གི་མི་འདུག་དེ་ནོར་འཁྲུལ་སོང་སོང་འདྲ་བོ་ཅིག་ད་ལྟ་ཡང་དངོས་གནས་ཡང་གྲོས་ཚོགས་ར་ཡང་སྡིངས་ཆ་གོ་ལ་དེ་འདྲ་ཚོར་གི་མི་འདུག་སྔས་མ་ནས་ང་ཅི་ན་ཡོང་ད་ག་ར་ཡོང་གི་ཡོད། ལགས་སོ།